བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་5་དང་ཕྱི་ལོ་2017་ལོའི་ཟླ་བ་5་པའི་ཚེས་པ་1་གཟའ་ཟླ་བ་ཉིན་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲི་ལི་ཡར་བོད་ཀྱི་དུས་སྟོན་ཐོག་ལྷན་ཞུགས་དང་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན། ད་ག་ནང་བཞིན་མང་ཚོགས་ལ་གསུང་བཤད་སོགས་གནང་བའི་སྐོར། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་རིགས་སློབ་མ་ལག་གཉིས་ཀྱི་བསླབ་པ་མཐར་སོན་གྱི་མཛད་སྒོ་འཚོགས་པའི་སྐོར། ཤེས་རིག་བཀའ་བློན་མཆོག་བསྟན་འཛིན་སྒང་གཞིས་ཆགས་དང་ཁྱབ་ཁོངས་འབུམ་སྡེ་ལ་སྡི་རང་བཅས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྒྱ་གར་བྱང་ཤར་བོད་མིའི་གཞིས་ཆགས་ཁག་ལ་འཚམས་གཟིགས་གནང་བཞིན་པའི་སྐོར་དང་། ཉི་ཧོང་དགོན་པ་རྙིང་གྲས་ཤིག་གིས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་གསུངས་པ་དང་། ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་ལས་བྱེད་པས་སློབ་གྲྭ་དང་ཚོགས་སྡེ་ཁག་ཏུ་ཐ་སྙད་གོ་རྟོགས་སྤེལ་བ། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ནད་རིགས་སྔོན་འགོག་སོགས་དང་འབྲེལ་ཟབ་སྦྱོང་མི་འདྲ་བ་ཁག་ཅིག་གནང་དང་གནང་མུས་ཡིན་པ། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ་ཕྱི་ཚེས་28་ཉིན་བཞུགས་སྒར་དུ་ཕྱིར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐེངས་འདིར་རྒྱལ་ས་ལྡི་ལིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སློབ་དཔོན་དམ་པ་མ་ནོ་ཧར་ལཱལ་སོན་ཏིའི་མཚན་ཐོག་རྒྱལ་སྤྱིའི་ཆབ་སྲིད་ཀྱི་གཟེངས་རྟགས་འབུལ་ལམ་ཞུས་པ་དང་། མགོན་པོ་མཆོག་གིས་རྒྱལ་ས་ལྡི་ལིར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་བྱ་རྒྱུའི་བསླབ་གཞི་གཏན་འབེབས་ཚོགས་ཆུང་གི་ཚོགས་འདུར་དབུ་བཞུགས་མཛད་ཡོད་པ་རེད། ཕྱི་ཚེས་28་ཉིན་བཟང་སྤྱོད་ཀྱི་བསླབ་གཞི་གཏན་འབེབས་ཚོགས་ཆུང་གི་ཚོགས་མི་རྣམ་པས་རང་ཉིད་ཀྱི་འབྲེལ་ཡོད་ཤེས་ཡོན་བསྟི་གནས་ཁང་དུ་བཟང་སྤྱོད་བསླབ་གཞི་གཏན་འབེབས་ཀྱི་སྒྲོམ་གཞི་དང་དེ་འབྲེལ་ལས་འཆར་སོགས་སྤྱན་འབུལ་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་དང་སྦྲགས། དེང་སྐབས་འཛམ་གླིང་འདིའི་ནང་མི་མང་པོ་ཞིག་ཕྱི་དངོས་པོ་གཙོ་བཟུང་བྱས་པའི་མི་ཚེའི་འགྲོ་སྟངས་ལ་ཡིད་ཐང་ཆད་ཡོད་པ་དང་། སེམས་ཀྱི་བདེ་སྐྱིད་ནི་ཧ་ཅང་གི་གལ་ཆེན་པོ་ཡིན་པས། སེམས་ཁམས་རིག་པའི་སྐོར་རྒྱ་གར་གྱི་གནའ་བོའི་ཤེས་བྱ་དེ་དག་ཤེས་ཡོན་ལམ་ལུགས་ནང་འཇོག་ཐུབ་ཚེ་སེམས་ཀྱི་ཞི་བདེ་བསྐྲུན་རྒྱུ་ཕན་ཐོགས་ཐུབ་རྒྱུ་ཡིན་པ་སོགས་བཀའ་སྩལ་འདུག། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་འགྲོ་བ་མིའི་ནང་གི་གཤིས་རྒྱུད་དང་འབྲེལ་བྱམས་པ་དང་བརྩེ་བ་སོགས་བཟང་པོའི་ཡོན་ཏན་གོང་མཐོར་གཏོང་རྒྱུར་བསླབ་གཞི་གཏན་འབེབས་ཐོག་ལ་ཕྱག་ལས་གནང་མཁན་ཚོགས་ཆུང་དེའི་ནང་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་དང་། རྒྱ་གར་གྱི་ཊ་ཊ་སྤྱི་ཚོགས་ཚན་རིག་ལྟེ་གནས་ཁང་། མཐོ་རིམ་ཤེས་ཡོན་ཉམས་ཞིབ་ལྟེ་གནས་ཁང་། ལྡི་ལི་གཙུག་ལག་སློབ་གཉེར་ཁང་། ཝ་སནྟ་ཝེ་ལི་སློབ་གྲྭ་སོགས་རྒྱ་གར་དང་ཨ་རི་ནང་གི་ཤེས་ཡོན་བསྟི་གནས་ཁང་དྲུག་ཡོད་པ་རེད། དེ་ཉིན་ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། ཤེས་རིག་ལས་ཁུངས་ཀྱི་བཀའ་བློན་དངོས་གྲུབ་ཚེ་རིང་མཆོག་རྣམ་གཉིས་དང་འབྲེལ་ཡོད་ལས་བྱེད་བཅས་ཀྱང་མཉམ་ཞུགས་གནང་འདུག། ཚོགས་འདུ་གྲུབ་རྗེས་བཀའ་བློན་རྣམ་གཉིས་དང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག། བཀའ་ཟུར་བསྟན་པ་ཚེ་རིང་ལགས། བཀའ་ཟུར་རྗེ་བཙུན་པད་མ་ལགས། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ཨེ་མོ་རི་གཙུག་ལག་སློབ་གྲྭའི་སློབ་དཔོན་ཆེན་མོ་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས། ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་སོགས་བོད་པའི་མཁས་དབང་ཁག་ཅིག་ལྷན་འཛོམས་ཀྱིས་བོད་པའི་སློབ་གྲྭ་ཁག་གི་ནང་ཆོས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་ཀྱི་བསླབ་གཞི་གཏན་འབེབས་དང་ལག་བསྟར་གནང་ཕྱོགས་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨོ་སི་ཀྲི་ལི་ཡའི་ནང་བོད་ཀྱི་དུས་སྟོན་ཐེངས་དགུ་པར་ལྷན་ཞུགས་མཚོན་པའི་རྒྱལ་ཡོངས་བརྙན་འཕྲིན་དང་རླུང་འཕྲིན་གསར་ཤོག་སོགས་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་བཅས་ཉིན་གྲངས་གཉིས་ཀྱི་རིང་ལས་རིམ་མང་དག་ཞིག་གི་ནང་མཉམ་ཞུགས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་རེས་གཟའ་པ་སངས་ཉིན་གྲོང་ཁྱེར་བྷི་རི་སི་བེན་ནང་ཕེབས་འབྱོར་བྱུང་བ་དང་། སྐབས་དེར་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཁང་ནས་དོན་གཅོད་མཚོ་སྒོ་ལྷག་པ་ལགས་དང་། རྒྱ་རིགས་འབྲེལ་མཐུད་པ་སྤྱི་ཟུར་འབའ་བ་སྐལ་བཟང་རྒྱལ་མཚན་ལགས། དེ་བཞིན་ས་གནས་བོད་རིགས་སོགས་ཕེབས་བསུར་བཅར་འདུག། གྲོང་ཁྱེར་དེའི་ནང་བོད་རིགས་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་ཀྱི་གོ་སྒྲིག་འོག་བོད་ཀྱི་དུས་སྟོན་ཐེངས་དགུ་པ་དེ་འགྲོ་བཞིན་པ་དེའི་ཐོག་གདན་ཞུ་ལྟར་དཔལ་ལྡན་སྲིད་སྐྱོང་མཆོག་དུས་སྟོན་གྱི་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། སྤྱི་ཟླ་4་པའི་ཚེས་པ་26་ནས་30་བར་གྱི་ལོ་འཁོར་དུས་སྟོན་དེའི་ཐོག་བོད་ཀྱི་སྲོལ་རྒྱུན་རིག་གནས་འགྲེམས་སྟོན་དང་གཞས་སྣ་འཁྲབ་སྟོན། གཞན་ཡང་བོད་དོན་སྐོར་ལ་ཟབ་སྦྱོང་དང་བགྲོ་གླེང་སོགས་གནང་ཡོད་པ་རེད། སྲིད་སྐྱོང་མཆོག་ནས་ས་གནས་བོད་རིགས་རྣམས་ལ་ཡང་གསུང་བཤད་གནང་བ་དང་། ལས་རིམ་དེའི་ཐོག་ཡུལ་དེར་གནས་སྤོས་བོད་མི་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས། དེ་མིན་ས་གནས་བོད་རིགས་ཚོགས་པའི་ཚོགས་མི་སོགས་བཅར་ཡོད་པ་རེད། གསུང་བཤད་ཀྱི་གཙོ་བོ་བོད་རིགས་ནང་ཁུལ་ཆིག་སྒྲིལ་དགོས་པའི་གལ་གནད་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་དགོས་པ། དེ་མིན་བཀའ་ཤག་སྐབས་15པའི་ལྔ་དང་50འི་ཐབས་བྱུས་དང་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་འདུག། དེ་ཉིན་སྲིད་སྐྱོང་མཆོག་ནས་བླ་རུང་ཆོས་སྒར་སྐོར་དངོས་བྱུང་གློག་བརྙན་བཟོ་མཁན་ཚོས་བཅར་འདྲིར་དང་ལེན་གནང་བ་དང་། ད་ག་ནང་བཞིན་བོད་ཀྱི་དུས་སྟོན་ལས་རིམ་ཐོག་ལ་ABC ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་རླུང་འཕྲིན་ཁང་གི་སྐུ་ཞབས་པོལ་བར་ཀ་ལེ་ཡིས་གླེང་མོལ་ལེ་ཚན་ཐོག་ལ་ཞུགས་གནང་འདུག། Please welcome Honorable Sikyong Doctor Lobsang Sangay and Mister Paul Barclay. Wields a lot of influence, strategic and economic, in a country like Australia. There are good people in Australia who are supporting us, who are with us, and also a small message to Beijing. Tibetans are here, we are with them. You might be more rich and more powerful, but the truth will prevail. Rugged spirit of Tibetan people, resilient spirit of Tibetan people will prevail in the end, because we are with you. So that's the message to Beijing. ལས་རིམ་དེ་བདུན་ཕྲག་གཅིག་གི་རྗེས་སུ་ཡོངས་ཁྱབ་སྟོན་གནང་རྒྱུ་ཡིན་པ་རེད། ཡང་སྲིད་སྐྱོང་མཆོག་ནས་རྒྱ་ནག་སྐམ་ས་ནས་ཡིན་པའི་སློབ་ཕྲུག་ཚོ་དང་ཐུག་འཕྲད་གནང་སྟེ་བོད་རྒྱའི་གནད་དོན་སྐོར་ལ་དགོངས་ཚུལ་བརྗེ་རེས་གནང་ཞིང་། བོད་དེ་རྒྱ་ནག་དང་ཐ་དད་ཡིན་པའི་རྒྱུ་མཚན་འགྲེལ་བཤད་དང་། ད་ག་ནང་བཞིན་ད་ལྟའི་བོད་ནང་གི་གནས་སྟངས། དབུ་མའི་ལམ་གྱི་སྲིད་བྱུས། རིག་གནས་གསར་བརྗེའི་སྐབས་བོད་ཀྱི་རྩ་ཆེའི་དགོན་སྡེ་ཁག་གཏོར་བཤིག་བཏང་བ་ཙམ་དུ་མ་ཡིན་པར། གྲྭ་བཙུན་མང་པོ་བཙན་ཁྲིད་དང་མནར་གཅོད་བཏང་བའི་སྐོར་སོགས་འགྲེལ་བཤད་གནང་འདུག། ཁ་སང་གཟའ་ཉི་མའི་ཉིན་སྲིད་སྐྱོང་མཆོག་ཨོ་སི་ཀྲི་ལི་ཡའི་ནང་གི་ཉིན་གྲངས་གཉིས་ཀྱི་འཚམས་གཟིགས་ལེགས་པར་གྲུབ་ནས་ནིའུ་ཛི་ལན་དར་ཕེབས་ཐོན་གནང་འདུག། ཨོ་སི་ཀྲི་ལི་ཡའི་དོན་གཅོད་མཚོ་སྒོ་ལྷག་པ་ལགས་ལྷན་བཅར་ཞུ་བཞིན་པ་རེད། ནིའུ་ཛི་ལན་གྲོང་ཁྱེར་ཨོག་ལན་དང་ཌུ་ནི་ཌིན། ཝེ་ལིང་ཊོན་བཅས་སུ་ཉིན་གྲངས་བཞིའི་རིང་མཛད་འཆར་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་རྡ་རམ་ས་ལའི་ཉེ་འཁྲིས་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་རིགས་སློབ་མ་ལག་གཉིས་ཀྱི་བསླབ་པ་མཐར་སོན་པའི་མཛད་སྒོ་ཚོགས་ཡོད་པ་རེད། མཛད་སྒོ་དེའི་ཐོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་བཀའ་དྲུང་སྟོབས་རྒྱལ་ཚེ་རིང་ལགས། ཤེས་རིག་དྲུང་ཆེ་སྣང་ས་ཆོས་སྒྲོན་ལགས། ཤེས་རིག་དྲུང་ཚབ་དང་རིགས་ལམ་སློབ་གཉེར་ཁང་དང་ས་རཱ་བོད་ཀྱི་མཐོ་སློབ་ཀྱི་འགན་འཛིན། ས་རཱ་མཐོ་སློབ་ཀྱི་སློབ་སྤྱི་སོགས་བཞུགས་སྒར་ཁུལ་གྱི་གནད་ཡོད་མི་སྣ་དང་ཆོས་སྡེ་ཁག་གི་སྐུ་ཚབ་སོགས་ཕེབས་ཞུགས་གནང་ཡོད་པ་རེད། བཀའ་བློན་མཆོག་གིས་བསླབ་པ་མཐར་སོན་པ་རྣམས་ལ་འཚམས་འདྲི་དང་སྦྲགས། བོད་མིའི་སྤྱི་ཚོགས་ཁྲོད་དུ་བཟང་སྤྱོད་ཉམས་རྒུད་འགྲོ་བཞིན་པ་དེས་ཆིག་སྒྲིལ་གྱི་ནུས་པར་དོ་ཕོག་འགྲོ་རྒྱུ་ཡིན་པར་བརྟེན། བཟང་པོའི་རིན་ཐང་དེ་དག་སླར་གསོ་ཡོང་ཐབས་སུ་འབད་བརྩོན་གནང་དགོས་པའི་འབོད་སྐུལ་ཞུས་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཟླ་བ་སྔ་མའི་ཚེས་པ་22ནས་ཚེས་པ་26བར་བསྟན་འཛིན་སྒང་གཞིས་ཆགས་དང་འབུམ་སྡེ་ལ་དི་རང་བཅས་སུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་པ་རེད། བཀའ་བློན་མཆོག་གིས་བསྟན་འཛིན་སྒང་སམ་བྷོ་ཊ་སློབ་གྲྭར་འཚམས་གཟིགས་དང་སྦྲགས། དགེ་ལས་སློབ་ཕྲུག་ལ་ཤེས་ཡོན་གྱི་གལ་གནད་སྐོར་ལ་གསུང་བཤད་གནང་བ་དང་། ས་གནས་དེ་གསུམ་གྱི་མང་ཚོགས་ལ་བཀའ་ཤག་སྐབས་15པའི་ལྔ་དང་50འི་ཐབས་ཇུས་དང་། དབུ་མའི་ལམ་གྱི་སྲིད་བྱུས། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལས་གཞི། བོད་མིའི་སྤྱི་ཚོགས་ནང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས། འོས་བསྡུ་སྒྲིག་གཞི་བསྐྱར་བཅོས་གནང་གལ་སོགས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཀྱང་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་སྒར་ཁག་ལ་འཚམས་གཟིགས་གནང་བཞིན་པ་རེད། བཀའ་བློན་མཆོག་སྤྱི་ཟླ་4པའི་ཚེས་པ་19ཉིན་ས་ཁུལ་དུ་ཕེབས་འབྱོར་གྱིས། ད་བར་སྒང་ཏོག་དང་ར་པང་ལ་ཀུན་ཕན་གླིང་གཞིས་ཆགས། ཀ་སྦུག་གཞིས་ཆགས། ཨོག་ལ་བ་རི། ས་ལུ་ག་ར་བཅས་སུ་ས་གནས་ཀྱི་ལས་ཀྱི་སྣེ་མོ་བ་དང་ལྷན་དུ་བཞུགས་མོལ་ཚོགས་འདུ་དང་། ད་ག་ནང་བཞིན་མི་མང་ལ་ཚོགས་འདུ་དང་འབྲེལ་ས་གནས་བོད་མིར་གསུང་བཤད། ས་གནས་སོ་སོའི་སློབ་གྲྭ་དང་རྒས་གསོ་ཁང་། སྨན་ཁང་སོགས་སྡེ་ཚན་ཁག་ལ་གཟིགས་སྐོར་གནང་ཡོད་པ་རེད། དེ་བཞིན་བཀའ་བློན་མཆོག་གིས་སྒང་ཏོག་མངའ་སྡེའི་སྤྱི་ཁྱབ་འཛིན་སྐྱོང་འགན་འཛིན་མཆོག་དང་ཡང་མཇལ་འཕྲད་གནང་ཡོད་པ་རེད། ཡང་བཀའ་བློན་མཆོག་གིས་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེའི་རྗེས་ཀྱི་གདན་ས་རུམ་བཏེག་དགོན་པས་གཙོས་པའི་དགོན་སྡེ་ཁག་ལ་ཡང་གནས་གཟིགས་སུ་ཕེབས་འདུག། བཀའ་བློན་མཆོག་ནས་ད་ལྟ་མུ་མཐུད་བྱང་ཤར་ས་ཁུལ་དུ་འཚམས་གཟིགས་གནང་བཞིན་པ་རེད། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་ཀརྨ་དགེ་ལེགས་ལགས། བསྟན་འཛིན་འཇམ་དབྱངས་ལགས་བཅས་ལས་གྲུབ་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གིས་ཚེས་པ་27ཉིན་ཉི་ཧོང་གི་གོ་ཀུ་ཀུ་ཅི་དགོན་པར་གནས་གཟིགས་དང་དགོན་པའི་མཆོད་དཔོན་དང་མཇལ་འཕྲད་གནང་ནས། བོད་དོན་ཐད་ལ་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པའི་སྐབས་སུ། མཆོད་དཔོན་མཆོག་གིས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་ལམ་སྟོན་དེ་དག་འཛམ་གླིང་ཁྱོན་ཡོངས་སུ་ངོས་འཛིན་ཆེན་པོ་ཞུ་བཞིན་ཡོད་པ་ནི་དགའ་སྤོབས་བྱས་ཡོད་པ་ཞིག་ཡིན་པ་དང་། འདི་ལོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དགོན་པ་དེར་སླར་ཡང་ཆིབས་བསྒྱུར་བཀའ་དྲིན་བསྐྱང་ཐུབ་པའི་རེ་བ་ཞུ་བཞིན་ཡོད་སྐོར་གསུངས་པ་དང་སྦྲགས། འབྱུང་འགྱུར་བོད་མིར་མུ་མཐུད་རྒྱབ་སྐྱོར་གང་ཐུབ་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་སོགས་གསུངས་ཡོད་པ་རེད། ཡང་སྐུ་ཚབ་རྣམ་པས་སེ་ད་ག་ཡ་སློབ་གྲྭར་འཚམས་གཟིགས་དང་འབྲེལ་ཡོད་ཤེས་ཡོན་ཚན་པའི་མི་སྣ་དང་ལྷན་ཤེས་ཡོན་སློབ་ཁྲིད་ཐབས་ལམ་སྐོར་ལ་རྒྱུས་ལོན་གནང་འདུག། ད་ག་ནང་བཞིན་ཉི་ཧོང་གི་སློབ་གྲྭ་དང་བོད་པའི་སློབ་གྲྭའི་དབར་དགེ་རྒན་བརྗེ་ལེན་བྱ་རྒྱུའི་ལས་འཆར་སྤེལ་རྒྱུའི་གལ་གནད་སྐོར་ལ་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གོ་སྒྲིག་འོག་འདི་ལོ་སྤྱི་ཟླ་3་པའི་ཟླ་མཇུག་ནས་སྤྱི་ཟླ་4་པའི་ཚེས་པ་25་བར་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁུལ་རྡ་ཤོད་བོད་ཁྱིམ་སློབ་གྲྭ་དང་སམ་བྷོ་ཊ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་བཅས་ཀྱི་དགེ་སློབ་ལ་བོད་ཀྱི་ཐ་སྙད་ཀྱི་གལ་གནད་དང་དེ་དག་གཏན་འབེབས་བྱེད་ཕྱོགས་ཀྱི་བརྒྱུད་རིམ་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་ཡོད་པ་རེད། ད་ག་ནང་བཞིན་གཏན་སློབ་ཁག་གི་རྒན་བདག་འགོ་ཁྲིད་ཟབ་སྦྱོང་ཐེངས་ལྔ་པ་དང་རྡ་ས་བོད་ཀྱི་རིག་གཞུང་ཟབ་སྦྱོང་བཅས་ཀྱི་ཐོག་ལ་ཡང་དེ་ལྟར་བགྲོ་གླེང་དང་གོ་རྟོགས་སྤེལ་ཡོད་པ་རེད། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་གོང་སྤེལ་ཆེད་དུ་དེང་རབས་ཀྱི་རིག་ཚན་སྣ་ཚོགས་དང་རྒྱུན་དུ་བེད་སྤྱོད་གཏོང་རྒྱུའི་ཐ་སྙད་མཐའ་དག་གཅིག་གྱུར་གཏན་འབེབས་དགོས་རྒྱུ་གལ་ཆེར་གཟིགས་ཏེ། བཀའ་ཤག་སྐབས་13་པའི་ལམ་སྟོན་འོག་ཕྱི་ལོ་2007་ལོར་ཤེས་རིག་བརྡ་ཆད་ཚན་པ་བཙུགས་གནང་བ་རེད། ཚན་པ་དེས་འཛིན་སྐྱོང་དང་དངོས་ཁམས། རྫས་སྦྱོར། གསོ་བ་རིག་པ། སྐར་རྩིས། སྐྱེ་དངོས། རྩི་ཤིང་། ཨང་རྩིས་དང་སེམས་ཁམས་རིག་པ་སོགས་ཀྱི་བརྡ་ཆད་ཟིན་བྲིས་བཟོས་པ་རྣམས་ཆེས་མཐོའི་གཏན་འབེབས་ལྷན་ཚོགས་ཀྱིས་གཏན་འབེབས་གནང་གི་ཡོད་པ་དང་། ད་བར་དབྱིན་བོད་ཤན་སྦྱར་གཏན་འབེབས་བརྡ་ཆད་དེབ་ཕྲེང་དགུ་འདོན་སྤེལ་ཐུབ་པ་བྱུང་ཡོད། བརྡ་ཆད་དེ་དག་བོད་མིའི་སྒྲིག་འཛུགས་ཀྱི་དབུ་སེར་ལས་ཁུངས་ཁག་དང་སྤྱི་སྒེར་སློབ་གྲྭ་ཁག་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ། དགོན་སྡེ། ཆོས་སྒར་དང་དཔེ་མཛོད་ཁང་སོགས་སུ་དེབ་གཟུགས་འགྲེམས་སྤེལ་རྒྱ་ཆེ་ཟིན་རྗེས་རིམ་བཞིན་དྲ་རྒྱའི་ཐོག་འཇོག་མུས་ཡིན་པ་རེད། མང་ཚོགས་ནས་ཐ་སྙད་ཐོག་ལ་གོ་བསྡུར་སྦྱང་བཤད་དང་བེད་སྤྱོད་རྒྱ་གང་ཆེ་ཡོང་ཆེད་དུ། འདི་ལོར་ཧི་མ་ལ་ཡ་རི་རྒྱུད་ཁུལ་གྱི་སློབ་གྲྭ་དང་ཚོགས་སྡེ་སྒྲིག་འཛུགས་ཁག་གི་ནང་བརྡ་ཆད་གོ་རྟོགས་སྤེལ་རྒྱུའི་ལས་རིམ་འཆར་གཞི་བསྒྲིགས་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་ཁུལ་དུ་འཕྲོད་བསྟེན་དང་འབྲེལ་བའི་ཟབ་སྦྱོང་མི་འདྲ་བ་ཁག་ཅིག་གནང་དང་གནང་མུས་རེད་འདུག་ཟླ་བ་སྔ་མའི་ཚེས་པ་26་ནས་འགོ་འཛུགས་ཀྱིས་ཟླ་བ་འདིའི་ཚེས་པ་3་བར། རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པིར་ལྷོ་ཕྱོགས་གཞིས་ཆགས་ཁག་བཞི་དང་རྒྱ་གར་དབུས་ཕྱོགས་ཀྱི་གཞིས་ཆགས་ཁག་གསུམ་གྱི་ས་གནས་འཕྲོད་བསྟེན་ལས་བྱེད་ཁྱོན་མི་གྲངས་42་ལ་འཕྲོད་བསྟེན་སློབ་སྟོན་པ་ཁག་ཅིག་གདན་ཞུ་གནང་ནས་གོ་རྟོགས་ཐུབ་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཁྱབ་ཚད་དང་འབྲེལ་བའི་ཐོག་ས་གནས་སུ་ཟབ་སྦྱོང་གནང་བཞིན་པ་རེད་འདུག་ཡང་ཕྱི་ཚེས་28་ཉིན་ཧུན་སུར་དང་བེ་ལ་ཀུ་པི། མོན་གྷོ། ཀོ་ལི་གྷལ་བཅས་གཞིས་ཆགས་ཁག་ཅིག་གི་བརྒྱ་དཔོན་རྣམ་པར་མ་དང་བྱིས་པ། ན་གཞོན་བཅས་ཀྱི་འཕྲོད་བསྟེན་དང་ནད་རིགས་སྔོན་འགོག་སྐོར་ལ་ཟབ་སྦྱོང་གནང་འདུག་མཚམས་འདི་ནས་དེ་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་Tibet Online.tv་དང་། YouTube་དང་Facebook་ངོ་དེབ་བཅས་ཀྱི་ཐོག་ལ་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་ཀྱང་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་ཀྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་7་རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ནབ་སོ་དང་སྤྱི་ཟླ་5་པའི་ཚེས་2་ཡིན་ཅིང་། འབྱུང་འཕྲོད་ནི་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་སྤྱིར་གྱི་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རིམ་གྲོ་ལྷ་གསོལ་བྱེད་པ། ལྷ་ཁང་རྨང་འདིང་བ། རོལ་རྩེད་བྱེད་པ། ཁྱི་གསོ་བ་སོགས་ལ་བཟང་བ་དང་། དེ་བཞིན་ལས་དོན་གཞན་སོགས་གཉེར་དུ་རུང་ཡང་ཐོག་མར་ཡན་གོང་ཟློག་ཐབས་གནང་རྗེས་ལས་དོན་སོགས་བརྩམས་ན་བཟང་། དེ་ཡང་ཟློག་ཐབས་ནི། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་ཚ་ཚ་དང་ལོ་ཐོ་ཞིག་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། ཚིག་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། བོད་རྒྱལ་ལོ་2144་དང་རབ་བྱུང་17་པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3་པའི་ཚེས་8་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་རྒྱལ་དང་སྤྱི་ཟླ་5་པའི་ཚེས་3་ཡིན་ཅིང་། འབྱུང་འཕྲོད་ནི་མེ་ཆུ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། ཚོང་ལས་དོན་གཉེར་བྱེད་པ་དང་སྟོན་མོ་བྱེད་ཡག་རྩོད་པ་དང་གླེང་གཞི་ཅན་གྱི་ལས་དང་སྨན་སྦྱོར་བྱེད་ཡག་གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་ཡག་བག་མའི་ལས་ཀུན་དང་གསང་བའི་གྲོས་སོགས་བྱེད་ཡག་ལག་ཤེས་རིགས་ལ་སྦྱང་བ། མི་ཆེན་མཇལ་བ་སོགས་ལ་ངན་ཞིང་། དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་མི་རུང་། དེ་བཞིན་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་དོགས་སྲིད་ཅིང་ཕྱོགས་ནི་ལྷོ་དང་ནུབ་ཏུ་འགྲོ་བ་ཉན་པ་ཡིན། ཐུགས་རྗེ་ཆེ།